ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ད་ག་ཟེར་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་དེང་གི་འདུག་བ། དེ་ར་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁའུ་ད་ཅིག་ད་སྐར་མ་སྐར་མ་ལ་ཁའུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའུ་ད་ཅིག་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་གོ་ནི་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ལ་ད་ལྟ་ཚེས་5གི་ཉིན་ཚོ་ལ་ད་ལྟ་ཨ་རི་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་ད་ལྟ་ལིན་སི་གྷི་རེམ་ལབ་མཁན་ཅིག་ད་གང་ལྟར་སྤྱི་མཐུན་ཚོགས་པ་དེར་ད་ཅིག་གྲོས་ཚོགས་ཚོགས་མི་ཅིག་ད་ཁོ་གི་ངོས་ནས་ད་ཁོ་རང་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་ད་ཨེགས་ལབ་མཁན་ཞིག་ནང་ལ་ཨ་ནི་ཡི་གེ་ཅིག་ག་རེ་བྲིས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་4གི་ཉིན་ཚོ་ལ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའུ་ད་ཅིག་ཉེན་བརྡ་ཞེད་སྣང་ཚ་བོ་ཞེ་བོ་ཞིག་བཏང་ཡིན་པ། ད་དེ་ཉེན་བརྡ་དེ་ག་རེ་བཏང་ཟེར་ན། ད་དེ་ད་ལྟ་ཁ་སང་ནས་བརྩིས་པའི་དེར་ད་ཅིག་ཆུ་ཚོད་48ནང་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་དེར་ད་ཅིག་གྲོས་ཆོད་ཅིག་བཞག་གི་ཡོད་པ། ཡང་མེད་ན་ཨ་ནི་ཨི་རན་ཁོ་རང་དེར་ད་ཅིག་ཊམ་སོགས་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་བོ་Strait of Hormuz ལབ་མཁན་ད་ནི་སྒོ་ཕྱེ་གི་ཡོད་པ། ཨ་ནི་གལ་སྲིད་ད་ཆུ་ཚོད་48རྗེས་ནི་ད་ཅིག་ཨ་རི་མཉམ་དུ་གྲོས་ཆོད་མ་བཞག་ཡིན་ན་རེམ་ཁའུ་ད་ཅིག་སྒོ་མ་ཕྱེ་བ་ནི་དེ་སྐབས་སུ་ཨ་ནི་ཨ་རི་ངོས་ནས་ཕར་ད་ཅིག་ཨི་རན་ལ་དྲག་རྒོལ་ཤུགས་ཆེ་བོ་ཞེ་བོ་བྱས་མེད་དེ་འདྲའི་ད་ཉེན་བརྡ་བཏང་། ད་དེ་གི་ཉེན་བརྡ་བཏང་ཟིན་ནའོ་ལ་ཨ་ནི་གྲོས་ཚོགས་ཚོགས་མི་ལིན་སི་གྷི་རེམ་ངོས་ནས་ད་ཅིག་གོ་ནི་ཁའུ་ད་ནན་བཤད་ལའོ་རེམ་ཁའུ་ད་གསལ་བཤད་དེ་ག་རེ་བྱས་ད་དེ་བས་དེ་སྲིད་འཛིན་ཁྲོམ་གི་ཉེན་བརྡ་བཏང་ནང་ད་གི་གང་ད་དེ་བས་དེ་ཉེན་བརྡ་ཙམ་མ་ཡིན་པ་ངའི་གནས་ཚུལ་གི་ད་དེ་འདྲ་བྱེད་ཡས་གི་ད་ཁའུ་ད་ཅིག་གནས་སྟངས་ཤིག་སླེབས་འདུག་ད་དེ་གང་སླེབས་འདུག་ད་དེ་གང་ད་ལྟ་ཚེ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཁའུ་ད་ཅིག་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་གྱི་ཊམ་སོགས་ལ་ཡོད་རྒྱུ་དེར་ད་ཅིག་ཚོང་ལམ་གལ་ཆེ་བོ་Strait of Hormuz ལབ་མཁན་དེ་སྒོ་ཕྱེ་ཡིན་ནའང་རེད། ཡང་ཁོ་ད་དེ་ཚོ་སྒོ་ཕྱེ་བོ་ལབ་མཁན་ཉེན་བརྡ་བཏང་དུ་ད་ག་སེ་བས་ནི་ཁ་ནས་བཤད་རྒྱུ་དེ་རེད་གལ་མ་རེད། ངའི་གནས་ཚུལ་ག་ལ་ད་དེ་སྒོ་ཕྱེ་གས་ད་ནི་སྲིད་འཛིན་ཁྲོམ་ཁོ་རང་འདྲ་བོ་ཆ་ཟིན་པ་ན་བས་དེ་ཞེ་བོ་ཅིག་གལ་ཆེ་བོ་ཆགས་ཀྱི་རེད་ཟེར། དེ་འདྲ་སོང་ཙང་ཨ་ནི་དེ་གལ་ཆེ་བོ་ཆགས་ནང་ད་གི་ག་ད་རུང་ཨི་རན་གྱི་ཨུ་ཚུགས་ར་རྒྱབ་ཙང་ནི་སྒོ་མ་ཕྱེ་བ་ན་རྒྱ་གང་ད་ད་ཅིག་ད་ད་ལས་གང་ད་ཉེན་བརྡ་བཏང་ནང་ད་ཡི་གང་དེ་འདྲ་བོ་བྱེད་ཀྱི་ཉེན་ཁ་ཅིག་ཡོད་རེད་ལབ་ནི་དེ་འདྲ་གང་ད་ཁོ་རང་བས། ཡི་གེ་འདྲ་བོ་ཅིག་གང་ལྟར་ཅིག་བྲིས་བཞག་ནི་དམིགས་སུ་བཀར་ཅིག་ད་ད་ལྟ་ཚེ་ལ་ཁ་ཟེར་དེ་ཨི་རན་གྱི་ཊམ་སོགས་ལ་ཡོད་རྒྱུ་དེ་ད་ཅིག་ཚོང་ལམ་གལ་ཆེ་བོ་Strait of Hormuz ལབ་མཁན་དེ་ཨ་ནི་སྒོ་ཕྱེ་སྟེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་གལ་ཆེ་བོ་ག་རེ་ཆགས་ན་ད་དེ་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁ་ད་ཅིག་གནོན་ཤུགས་ཞེ་བོ་ཞིག་སླེབས་འདུག་གང་ལྟར་ད་གནོན་ཤུགས་དེ་གང་ལྟར་ད་ཨ་རིའི་མི་མང་ངོས་ནས་གནོན་ཤུགས་ཞེ་བོ་འདུག་ད་དེ་ག་རེ་ཟེར་ན་ད་ཨ་རིའི་ནང་ད་ཅིག་གང་ལྟར་ད་ལས་ད་ལྟ་དམག་འཁྲུག་ལ་བརྟེན་བྱས་ཨ་ནི་དཔལ་འབྱོར་ཐོག་ནས་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ད་ཅིག་ཟས་སོང་གོང་འཕར་ཡ་ཡིན་ནའང་རེད། ཨ་ནི་ད་སྣུམ་དང་ད་ཅིག་གེ་སི་གང་ལྟར་གོང་འཕར་དེ་བྱས་ཏེ་སྲིད་འཛིན་ཁྲོམ་ལ་གང་ལྟར་གནོན་ཤུགས་ཞེ་བོ་ཞིག་སླེབས་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲའི་གནོན་ཤུགས་དང་དེ་འདྲའི་གང་ལྟར་བས་དཀའ་ངལ་ཅིག་ལ་གཞིགས་བྱས་ནི་སྲིད་འཛིན་ཁྲོམ་ཡང་ད་གང་ལྟར་འུ་ཐུག་ཡོད་ནི་འུ་ཐུག་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་སྒོ་མ་ཕྱེ་ན་རྒྱ་ད་ལས་བས་དེ་གཏོར་སྐྱོན་བཏང་ཡ་ཉེན་ཁ་དེ་འདྲ་ཡོད་རེད་ལབ་ནི་དེ་འདྲ་གང་ལྟར་ཁོ་རང་བས། གསལ་བཤད་འདྲ་བོ་ཅིག་བྱས་ནི་ད་དེ་འདྲའི་ཁོ་གིས་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་དེ་འདྲ་བོ་གང་ལྟར་ཚོད་དཔག་བྱེད་ཀྱི་འདུག་ད་ད་སྤྱིར་བཏང་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་སོང་ནང་ལ་ད་ཅིག་ཉེན་བརྡ་བཏང་ན་ད་ཚང་མ་བྱེད་དེ་འདྲའི་ཁྱད་པར་དེ་འདྲ་གང་མེད་པ། སྔོན་མ་ཡང་ཉེན་བརྡ་མང་པོ་བཏང་རེད། དེ་ཡིན་ན་ཡང་ཅིག་བཏང་ན་ད་གལ་ཆེ་གི་མེད་པ། ད་ཡིན་ན་ད་ལས་རྒྱ་གཅིག་བྱེད་ཀྱི་ཉེན་ཁ་རེད། ད་དེ་ག་རེ་ཟེར་བས་དེ་ད་སྲིད་འཛིན་ཁྲོམ་པས་ཞེ་བོ་ཞིག་འུ་ཐུག་བསྡད་ལ། ད་འུ་ཐུག་པས་ད་ངས་ལབ་ན་ད་གི་གནོན་ཤུགས་ཞེ་བོ་ཞིག་སླེབས་འདུག་འོ་དེ་འདྲ་སོང་ཙང་ཨ་ནི་འུ་ཐུག་ན་འུ་ཐུག་ཉེན་མི་ག་རེ་ན་བྱེད་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཉེན་ཁ་ཡོད་ལབ་ནི་དེ་འདྲ་གང་ལྟར་བས་ད་བསམ་ཚུལ་བཤད་མཁན་ཅིག་ཡོང་། ད་ནི་དེ་གི་མཉམ་དུ་དེ་འདྲ་ཨ་རིའི་གྲོས་ཚོགས་ཚོགས་མི་ད་ནི་གནས་ཚུལ་དབྱེ་ཞིབ་པ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་གསར་ཁང་དེ་འདྲ་Fox News ལབ་མཁན་ཅིག་ཡོད། ད་དེ་དེ་འདྲ་གསར་ཁང་གི་དེར་ད་ཅིག་གསར་འགོད་པ་ཅིག་ལ་ད་ཕལ་ཆེར་དེ་རིང་ཡིན་ས་དེ་རིང་ད་ཚེས་5གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་ལ་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཁོ་ལ་ད་ཅིག་ཁ་པར་བཏང་བྱས་ཨ་ནི་སྐད་ཆ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་གྱིས་ཕར་ཨི་རན་ལ་ཉེན་བརྡ་བཏང་ནང་ད་ཡི་ད་དེ་ཚོང་ལམ་གལ་ཆེ་བོ་དེ་གང་ཡོད་རྒྱུ་སྒོ་མ་ཕྱེ་བ་ན་རྒྱ་གང་ལྟར་ད་ཅིག་གཏོར་ཡ་ཡིན་པ་ནི་གཏོར་ཡ་ཙམ་མ་ཡིན་པ་ད་གང་ལྟར་གཏོར་ཚར་རྗེས་ནི་ཨ་ནི་ཨི་རན་གྱི་སྣུམ་ཚོ་གང་ལྟར་ད་ཅིག་ཨ་རི་གིས་ད་ཅིག་ཁུར་ཡ་ཡིན་པའི་དེ་འདྲ་གང་ལྟར་ད་ཅིག་སྐད་ཆ་དེ་འདྲ་བཤད་སོང་ལབ་ཡང་བས། གནས་ཚུལ་གཅིག་ཐོན་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལས་ད་ལྟ་སྲིད་འཛིན་ཁྲོམ་གྱི་ཉེན་བརྡ་བཏང་གི་ནང་ད་ཅིག་བྱེད་ཀྱི་ཉེན་ཁ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་སྲིད་འཛིན་ཁྲོམ་ཁོ་རང་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་Truth Social ནང་ལ་བྲིས་འདུག་བ། དེ་ད་ད་ལྟ་ཡོང་བཞིན་པའི་གཟའ་མིག་དམར་དེ་ད་ཅིག་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ཨི་རན་གྱི་གློག་ཁང་གལ་ཆེ་བོ་དང་ནི་ཟམ་པ་གལ་ཆེ་བོ་གཏོར་བའི་གང་ལྟར་ཉིན་མོ་དེ་རེད་ལབ་ནས་དེ་གི་ཡི་གེ་དང་བྲིས་འདུག་འོ་དེ་དེ་ནང་ད་གང་ལྟར་ཅིག་ཉེན་ཁ་ཆེ་བའི་གནས་སྟངས་འདྲ་བོ་ཅིག་ རེད་ཤག་ད་དེ་གི་མཉམ་དུ་ད་ག་ཚོད་ད་ལྟ་དེ་འདྲ་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་ནང་ད་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་ད་ཅིག་གློག་ཁང་དང་ད་ག་ལ་དེ་ནས་གལ་ཆེ་གཏོར་སྐྱོན་བཏང་ན་ད་དེ་གི་གཏོར་སྐྱོན་བཏང་དེ་ད་ཅིག་ཁོ་སྲིད་འཛིན་ཁྲོམ་གྱི་དམིགས་ཡུལ་ད་ཨི་རན་ནང་ལ་ཡོད་རྒྱུ་གི་གཞུང་འདི་ལ་གནོན་ཤུགས་སྟེར་ཡ་དེ་ཡིན་ནའི་ཁོང་ཚོ་ལ་ཕྱིར་ལྟ་བཏང་ཤུགས་བཏང་རོགས། ད་ཡིན་ན་ངའི་གནས་ཚུལ་གྱི་དེ་གི་གཏོར་སྐྱོན་བཏང་ཡ་དེ་གི་ད་དཀའ་ངལ་དང་པོ་དེ་ཨི་རན་མི་མང་དཀྱུས་མ་དང་མི་མང་ཉེ་བ་མེད་རྒྱུ་ལ་དཀའ་ངལ་འཕྲད་ཀྱི་ཡོད། དེ་རེད། གང་ལྟར་ཕེ། ད་གསལ་བསྒྲགས་ཅིག་ད་ལྟ་ཁ་གསལ་དེ་མཉམ་འབྲེལ་རྒྱལ་ཚོགས་དེ་འདྲའི་ཚོགས་པ་ཅིག་ངོས་ནས་གང་ལྟར་ཅིག་བྱེད་ཕྱོགས་དེ་འདྲ་སོང་ཙང་ད་གང་ལྟར་ད་ཕྱོགས་གཅིག་ནས་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་ནང་དེ་གང་ལྟར་ཅིག་གཏོར་སྐྱོན་དེ་བཏང་ན་གང་ལྟར་ཅིག་དེ་བས་དེ་གནས་ཚུལ་དེ་ཛ་དྲག་རུ་འགྲོ་ཡ་མ་གཏོགས་ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་དེ་གི་འཁྲིས་ནས་ད་ཅིག་ཨི་རན་གྱིས་ཚུར་ཨ་རི་ལ་གོ་བརྡ་ཞུ་ཡ་སུ་ར་ཡིན་ན་རེམ་གང་ལྟར་དཀའ་ངལ་སེལ་ཡ་དེ་ཁག་པོ་རེད་ལབ་ཡ་དེ་འདྲའི་གང་ལྟར་བས་ད་བསམ་ཚུལ་ཕྱིན་དེ་འདྲ་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ཚེས་5་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ད་ཅིག་ཨ་རིའི་གསར་ཁང་ཕོག་སི་ནིའུ་སི་ལ་ཉེ་དེ་ལ་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངན་དེར་ཨི་རན་གཞུང་ལ་ད་ངོ་རྒོལ་ཞེ་པོ་ཞིག་རྒྱག་ཡ་དེར་གནས་ཚུལ་བྱུང་བ། ད་དེ་གང་ལྟར་ངོ་རྒོལ་རྒྱག་ཡའི་སྐབས་སུ་ཨ་ནི་ད་གང་ལྟར་དེའི་སྐབས་སུ་ད་ཨ་རི་ངོས་ནས་ཨ་ནི་ཨི་རན་མི་མང་ངོ་རྒོལ་རྒྱག་མཁན་ཚོ་ལ་ད་ཅིག་མཚོན་ཆ་དེར་བཏང་ཡའི་ཐབས་ཤེས་བྱས། ཐབས་ཤེས་ཙམ་མ་ཡིན་པར་མཚོན་ཆ་དེར་བཏང་ཡིན་གང་ལྟར་ད་མེ་མདའ་སོགས་མང་པོ་ཞེ་པོ་ཞིག་བཏང་ཡིན། ད་དེ་བཏང་ཡ་ད་རྦད་དེ་ད་ཨི་རན་ལ་ངོ་རྒོལ་བྱེད་མཁན་དེར་ད་ཅིག་ད་ང་ཚོ་མི་རིགས་ད་ཁར་ཛི་ལབ་མཁན་ཅིག་འོ་ད་ཁོ་ཚོ་དཀྱིལ་ནས་བཏང་ཡིན། ད་ནས་བཏང་ཡ་ནང་ད་དེ་གང་ལྟར་མཚོན་ཆ་སོ་ཁོ་ཚོ་ལག་པ་ལ་འབྱོར་ཡིན་ས་མ་རེད་ལབ། དེ་ནས་ཡང་གང་ལྟར་ཁོ་རང་པས་གསལ་བཤད་འདྲ་བོ་ཅིག་བྱས་ཕྱིར། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཕལ་ཆེར་དེ་རིང་ར་ཆ་དེ་རིང་ད་ཚེས་5་གི་ཉིན་ཚོ་ལ་ཡང་ད་ཨི་ཟི་རལ་དང་ད་ཅིག་ཨ་རི་དེར་གཏོར་སྐྱོན་སུ་ནའོ་ལ་ཨ་ནི་ཨི་རན་དེར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་སྒང་ལ་ཕར་སྟངས་འཛིན་བྱེད་ཡ་དེ་རིགས་སྒང་ལ་འགན་འཁུར་མཁན་ཡང་དེ་འདྲའི་དམག་དཔོན་ཅིག་ཨ་ནི་དེ་རིང་བསད་ཚར་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེ་གི་མཉམ་དུ་ཁ་ཚ་ད་ད་ལི་ད་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་རྗེས་ཨ་ནི་ཨི་རན་ངོས་ནས་ད་ཨ་རི་དང་ཨི་ཟི་རལ་ཚུར་གཏོར་སྐྱོན་བཏང་ཙམ་མ་ཡིན་པར་ཨ་ནི་དེ་གི་མཉམ་དུ་ད་ཨ་རབ་རྒྱལ་ཁབ་ཚོ་ལ་གཏོར་སྐྱོན་ཞེ་པོ་ཅིག་བཏང་བ། ད་དེ་གི་གཏོར་སྐྱོན་བཏང་ད་ད་ལྟ་ཚེ་ལ་ད་མུ་མཐུད་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་ཐོ་བ་ར་ད་ཅིག་ཨ་རབ་ཀྱི་རྒྱལ་ཁབ་ད་ཀུ་ཝེད་ཀྱི་དེ་རེད། ད་སྣུམ་ཁང་སོགས་ལ་གཏོར་སྐྱོན་བཏང་། ཨ་ནི་དེ་ཙམ་མ་ཡིན་པར་གང་ལྟར་ཀ་ཏར་སོགས་ནང་ལ་ཨ་ནི་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་དེ་གི་མཉམ་དུ་ཡང་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་ཚོ་ཚང་མས་ཅིག་ག་སྐོར་ཕྱིན། ལགས་སོ། ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།